ལེ་སྔ་དྲོ་བདེ་ལེགས། Good morning. མ་མ། ཨ་ནི། ཨོ་དེ་མ་རེད་དེ་མ་རེད། དེ་ང་ཚོ་ལ་ཡོད་མ་རེད། མ་མ་དེ་ལ་ལུང་མདའ་གཉིས་ཀ་འཇུས། ལུང་མདའ་གཉིས་ཀ་འཇུས་ཧེ་ངས་ཅ་ལག་བཙར་གྱི་རེད་འོང་འདུག་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཚང་མ་ལ་བདེ་བོ་ཡིན་གྱི་རེད། ཨ་ནི། ད་དེ་མོ་དེ། ད་ང་གཉིས་ད་རེས་སློབ་གྲྭར་འགྲོ་འདོད་ཡོད། ཨ་ནི་ད་རེས་ང་ཡི་གཟའ་ཟླ་བ་སློབ་གྲྭ་རེད། ད་རེས་ང་ཚོ་སློབ་གྲྭ་ཞོགས་ཀས་ད་འཛིན་གྲྭ་མ་ཚུགས་པ་བྱས། ད་ནི་སློབ་གྲྭ་ད་གུང་སེང་སླེབས་འགྲོ་ཆགས་བསྡད་ཡོད་ར། ཨ་ནི་སློབ་གྲྭ་མཐའ་མ་འདྲ་བོ་བྱས་བྱས། ཁོང་ཚོ་གིས་ད་ད་རིང་ཁ་ལག་ཟ་ག་འགྲོ་ལ་ས་ཚང་མ། ཁ་ལག་ཟ་ག་འགྲོ་ཡ་རེད་དེ་བཞིན་ནི། འདི། ད་རྒྱུག་སྐོར་ར་རྒྱུག་རྒྱབ་མོ་དེ་སློབ་གྲྭ་འགྲོ་ར་རྟག་པ་འདི་གང་ཚ། སྐོར་ར་ཅིག་རྒྱག་འགྲོ་རྒྱུག་ཤ་ལོས་ག་སྐྱོར་དེ། ད་རིང་ཁ་ལག་ཟ་ག་འགྲོ་ཞིག་འགྲོ་ཡ་རེད། ད་སློབ་གྲྭ་ཕྲུ་གུ་ཆ་ཚང་འགྲོ་ཞིག་མཉམ་དུ་ཡ། ཨ་ནི་ཡིན་དུས་ད་རིང་ལེན་ཆོག་འདུག་ན་ཡང་ངས་ལེན་གི་ལེན་གི་བྱེད་དགོས་ཡ། ཞོར་ལ་དེ་ཁྱི། མོ་ཇོ་ལ་ངས་ཁྱི་དེ་ཡང་ཡང་འཇིགས་པོ་ཆེན་པོ་འདུག་འོ་དེ་བྱས་ན་ངས་ཇོ་ལ་མོ་ལ་བསྐུར། ཨ་ཡ། ཡ་ད་ནི། ད་སྡེ་བ་གནམ་གཤིས་འདིར་ད་དེ་གནམ་གཤིས་གྲང་མོ་རང་ཅག་ཆགས་ཚར་ཀོཊ་གྱོན་འགྲོ། གནམ་གཤིས་འདིར་ཡང་ཡར་སྡེ་བ་ཀོཊ་བླུགས་ནས་ཕར་བསྡུ་དགོས་བསམ་ར་བསྡུ་ཡས་ཡོད་མ་རེད། ཡང་རང་ཅག་གྱོན་ཡས་སླེབས་ཚར་ཡོད། འདི་རེད། ཨ་ནི་ཉིན་ཐོ་གཟིགས་གཟིགས་བྱེད་ད། ལས་བྱེད་ལ་གང་ལས་བྱེད་ཡིན་གྱི་དེ། གང་ལ་ཕྲུ་གུ་དེ་ཚོ་ལ་ཡང་ཁ་ལག་འགྲོ་ཟ་ག་འགྲོ་བྱེད་ན་ནི། བརྙན་ཐུང་རྒྱབ་ག་ལ་ནི་རག་སེང་ཆོག་མཆན་ཞུ་ཡ་ར། ཆོག་མཆན་ཞུ་དགོས་ད་ད་སྡེ་བ་ལ་ཡང་ཁ་ཤས་ཡང་དོན་ཡང་གོ་མི་འདུག་རྒྱབ་ལ་ན་བརྙན་ཐུང་ཀོན་ཊི་ནིའུ་འགྲོ་ཞིག་ལེན་གིན། ཡ་ད་རིང་ཉི་མ་ག་འདྲ་འགྲོ་མི་རང་གཟིགས་གཟིགས་བྱེད་ད། ཅི་ལས་འདོད། ཡ་བཀྲ་ཤིས་བདེ་ལེགས། ཨ་ནི། ཨ་ནི་ཀྲམ་ལེ་ཟེར་ད། ནས། ཡག་པོ་བྱིན་ན་ད། ད་ལྟ་ལས་མ་སོང་། སྐར་མ་ག་ཚོད་སྒུག་འདུག་ཧ་གོ་མེད། སྐར་མ་གཅིག་སྒུག་འདུག་སྐར་མ་གཅིག་སྒུག་ཡོད། Mamma, welcome to the echt race radio. ག་ར། ཝོལ་ཀན་ལ་བོད་པ་ག་ལས་དང་པོ་ལ། ལ་ར། གནམ། གནམ་ལ་ན། འདི་ར། སྤྲིན་པ། སྤྲིན་པ། འོ་ད་བདེ་སྐྱིད་སློབ་གྲྭ་སྐྱེ་ཚན་པ། ང་ཉིན་གུང་ཁ་ལག་ཟས་ལ་ཆུ་ཚོད་12ལ་སློབ་གྲྭ་འཛོམས་ལ་རེད་ཡོད། ཉི་མ་ཕྱེད་ཀ་ད་རིང་སློབ་གྲྭ་ཡོད་མ་རེད་ང་། ཕྲུ་གུ་སློབ་གྲྭ་ནས་བསྡད་ས་དེ་ནས་ངའི་པཱ་ལགས་མ་ནང་ནས་སྐར་མ་5ཙམ་ཞིག་འགོར་གྱི་མ་རེད་ཡོད། ཨ་ནི་པཱ་ལགས་ནང་དེ་དེ་ཡང་མ་རང་ཅག་ལོག་འགྲོ་ན་ནི་ཡང་ཅིག་ཀྲམ་སིམ་ཅིག་སླེབས་དེ་འོང་ར་ལས་ཀ་ཐོས་པར་འགྲོ། འདི་བྱས་ང་པཱ་ལགས་ནང་དེ་བཞག་ཡིན། འོ་ད་ནང་སླེབས་ཚར་ཡིན། པཱ་ལགས་ལངས་ཚར་ཤག་ཨ་མའི་གུང་སེང་རེད་ད་རེས་ཧ་ཡི་གོ་མ་སོང་། ཨ་མ་སྒང་དུ། ཨ་ནི་པཱ་ལགས་ཕྱག་སོས་ཕྱག་གིས་གཏོང་དུས་དང་། ཉི་ཁ་ཟི་ལ་ས་འདི་དགོང་དག་ཉི་དུས་སྐྲ་ག་རེ་ག་རེ་ཞོགས་ཀས་རང་འདོད་དེ་སྲིད་བློན་འདྲ་ཡོང་དེ་རེད། འདི་ཚ་བོ་བཏང་མ་བསྡད་ཆེད་དུ་ཡ་འདི་རོལ་འདི་དཀར་ཤ་རང་ཞོགས་ཀས་སྲིད་བློན་ཡག་པོ་དེ་འདུག་སྲིད་བློན་ཡང་ཚིག་སྐྱོ་རུ་ཞིག་དེ་འདུག་སྣུམ་ཡོད། ཧེར་སེ་རམ། འོ་འདི་གི་འདྲ་ཞིག་མ་ཤང་ཤང་ཡག་པོ་ཞིག་བྱེད་རང་སྐྲ་སོབ་སོབ་འགྲོ་སྙིང་རྗེ་མོ་དེ་རེད་ཡོད། འདི་རེད། ཨ་ནི། ག་རེ་ཟ་ཧོ་ན། ཨོ་ཁ་སང་སྔོན་མ་ཀོ་མེན་ཊི་ནང་ལོགས་ལ་མི་དེ་འདྲས་ཀྱིས་ཨ་ནི་སྐད་ཆ་དྲིས་ཤག་ཁ་སང་ད་ཙི་ག་ཅིག་པཱ་ལགས་མ་རྒྱ་གར་ནས་ཡར་སླེབས་ས། ཡར་སླེབས་མགྱོགས་པ་ཅིག་ག་འདྲས་ལབ་རེད། བི་ཛ་དེ་འདྲས་ག་འདྲས་རག་ཡིན་མེད། ཨ་ནི་ཨིན་བི་ཊེ་ཤན་ག་འདྲས་བྱས་མེད། ད་པྲོ་སི་ཇར་འགྲོ་སྟངས་བརྗོད་ར། འོ་འདི་འདྲས་ང་ཏིས་ཅིག་འགྲེལ་བཤད་རྒྱབ་ན་ནི་ཡག་པོ་འདུག་འདུག་ལབ་ཤག་ར། རང་ཚོ་ཀོ་མེན་ཊི་ནང་ལ་བྲིས་ཡ་ལོ། ཨ་ནི་འོ་འདི་ང་ལ་ཉན་འདོད་ཡོད་ན་ང་ཅག་བརྙན་ཐུང་བཟོས་ཡིན། ང་ལ་མི་གཅིག་གིས་ད་ལབ་སྲིད་ཡོད། ཡང་ཁ་ཤས་ང་ལ་མོག་ཕྲུག་ག་ནས་ཉོས་ཡིན་ལབ་འདུག་མོག་ཕྲུག་ག་ཅིག་ཨེ་འགྲོ་དེ་མ་ལ་བི་ཌི་ཡོ་བཟོས་བྱས་ཨ་ནི་གོང་ཚད་ག་ཚོད་ཡོད་མེད་ཨེ་འདྲས་ཅིག་འགྲེལ་བཤད་རྒྱབ་ནས་བི་ཌི་ཡོ་བླུག་རོགས་བྱེད་ལབ་ཤག་ར། ད་ཨེ་འགྲོ་ལ་སླེབས་མ་སོང་ཡོད། ཡིན་ནའི་མོག་ཕྲུག་ཆེ་ཤོས་སའི་ཛི་དེ་ཁ་སང་ཉི་མ་ངས་མཐོང་སོང་། སྒོར་མོ་101རེད། 107རེད། 106རེད། ཨེ་འགྲོ་ཅིག་རེད་ཤག་ད་དེང་སང་གོང་འཕར་ས་ཤག་ཆུང་ཤོས་དེ་ལ་ཡུ་རོ་775འགྲོ་རེད་ཤག་ད་ཡིན་ནའི་ངས་རྗེས་ལ་ཨེ་འགྲོ་འགྲོ་ཡ་རག་པ་ཡིན་ན་ངས་བརྙན་ཐུང་ལེན་དགོས་ར། ཨེ་འགྲོ་ཞིག་རེད། ཨ་ནི་རང་ཚོ་ཀོ་མེན་ཊི་ནང་བྲིས་ཡ་ལོ། འོ་འདི་བི་ཛ་ང་ལ་པྲོ་སི་ཇར་ག་འདྲས་ཡིན་མེད་འགྲོ་སྟངས་ཉན་ཉན་འགྲོ་ན་ཨ་ནི་ང་རྗེས་ལ་བརྙན་ཐུང་ལོགས་ཀ་ཅིག་སྐྲ་རྩི་ཉོ་སོང་། སྐྲ་རྩི་འགྲེལ་བཤད་ཡག་གི་རེད། ང་ཞེ་དྲག་རྒྱག་ཤེས་མེད། ཁོའི་སྐོར་སྐྱོད་ར་ཞུ། ཨེ་འགྲོ་ཞིག་རེད། འོ་འདི་སྐད་ཆ་ལབ་པ་སོང་ཙང་དྲན་པ་བྱེད་ཞུ། ཡ་ཨ་ནི་ད་ཉི་མ་འདི་སྒྲུབ་མཇལ་སྟོན་སྟོན་ཆུ། ཞོགས་ཇ་ཟ་ཡི་མེད། ང་ཞོགས་ཇ་ཟ་ཡི་མེད། ཞོགས་ཇ་ཟ་བར་ཟ་ཡི་མེད། ང་ཞོགས་ཇ་ཟ་ཡི་མེད་ལ་ཞོགས་ཇ་ཟ་བར་ཟ། ཨ་མ་གང་ཉལ་ཏེ། ད་རེས་གུང་སེང་འདུག་ གནམ་གཤིས་ཡོད་འདུག་བྱེད་དོ། ད་ལྟ་གནམ་གཤིས་བེད་ཁོ་ར་གནམ་འཐིབས་ཏེ་ཤི། ནང་ཡི་ནག་ཁུང་མཐོང་ད་བེད་གནམ་འཐིབས་ཏེ་ཤི། ད་ཨ་མ་ལངས་ལེ་ས། Good morning. ཨ་ནི་མ་ཤི་ལ་ས། ཨ་ཡ་པ་ལ་ད་ང་འུ་པེ་ལ་གིར་ཉིན་གྱི་པེན་ཤིན་ར་ད་རིག་ས་བྱས་ཡོད་མ་ར་ང་འུ་རྐྱང་རྐྱང་ལངས་ལངས་པ་ཤི། ཡ་ད་ང་སློབ་གྲྭ། སློབ་གྲྭ་སླེབས་རུ་འདུག་ང་ཚོ། ང་ཚོ་སློབ་གྲྭ་ཁང་པ་འདི་ད་རྙིང་པ་རྙིང་པ་རེད་ཡོ། ད་འདི་ལོ་འདི་ནང་ལ་ཁོང་ཚོ་གཏོར་ཡས་རེད་ལ་ས། གཞུག་མ་ལོ་ནས་སློབ་གྲྭ་གཞན་དག་ཞིག་ལ་ཚུད་ཡས་རེད། ཁང་པ་འདིར་ད་ཁང་པ་རྙིང་པ་རྙིང་པ་རེད། འོ་ཨ་ནི། སློབ་གྲྭ་སླེབས་རུ་ཐུ་ཡ། ངེད་ལ་ས་ད་རེས་གནམ་གཤིས་དཔེ་གྲང་མོ་འདུག་དགུན་ཁ་འགྲོ་ཚོགས་ཀྱི་ལག་པ་རྡོ་རྡོ་མཁན་ཆགས་སུ་ཆུ་ལོག་བཏོན་འགྲོ་ཡིན་པ། ལག་པ་ཡོད་གྲང་མོ་ཆགས་སུ་མེད་ཤག་གནམ་གཤིས་འདྲ་ཞིག་ཡ། ད་ཅི་ང་ར་བི་ཌིའོ་དོ་སྣང་བྱུང་སོང་ཡ། བི་ཌིའོ་ངས་ད་ཅི་དེ་ཐག་རིང་པོ་བཞག་ནས་བི་ཌིའོ་རྒྱག་ཡ། ད་ཅི་བི་ཌིའོ་གང་ཟེར་བ་མཐོང་གི་གིར། འོ་དེ་ལ་གདོང་པ་སྐམ་པོ་ཡོད་མཐོང་གི་འདུག་དེ་ཀེམ་ར་ཐག་རིང་པོ་བཞག་ར་གདོང་པ་ངས་ང་ཅི་ད་ལག་པ་ཐོན་དུས་ཡོད་རེད་ཡ། ཨརམ་སི་ཐོན་དུས་ཡོད་ར་ནི་ཀེམ་ར་ག་ཚོད་ཐག་རིང་པོ་བཞག་ཊ་རའི་བྱེད་ནས་ཡོད། འགྲམ་ལས་འགྲོ་དུས་ཡོད། དེ་བྱེད་ནས་གདོང་པ་འགྲམ་འགྲམ་དེ་ར་རྒྱག་པ་རྒྱག་པ་ཐོན་ཡས་ཆེན་པོ་ད་ཡོད་ར་ད་ང་ཇོ་དེ་ཚོ་དཔེ་ཆེན་པོ་རུ་གོ་ཡོད། ཨ་ནི་ནི་རེད། སློབ་གྲྭ་ལས་སྟོན་ད། སློབ་གྲྭ་ག་ཅིག་ཁང་པ་དེ་ཚོར་དེ། ད་དེ་སློབ་གྲྭ་སྤུ་གུ་གསུམ་དེ་དགུ་དེ་ད་ཁང་པ་དེ་རྙིང་པ། དེ་ད་སློབ་གྲྭ་ནང་ལོགས་ལས་ཆུ་ལོག་ཡོད་གྲང་མོ་འདུག་འདི་ཁ་ཆེ་བུ་མོ་འབྱོར་མོ་མོ་ཊ་ནང་འགྲོ་རང་ཚོ་ཡ། དེ་སློབ་གྲྭ་རྙིང་པ་ཡིན་ད་མིན་ད་རྐུབ་བཀྱག་ཚང་མ་བཟོས་དགོས་རེད་མ་རེད། ཁང་པ་ཡོད་རྙིང་པ་རེད་ཡོ། ནང་ལོགས་འཛུལ་ར་དྲི་མ་རྙིང་པ་རྙིང་པ་དེ་ག་རེད་ཡོ། ད་དེ་ཚང་མ་བླུག་ཡར་ད། འདི་རེད། ད་དེ་སློབ་གྲྭ་སྤུ་གུ་དེ་འདྲ་སླེབས་ད། འདི་ང་ཚོ་དགེ་རྒན་རེད་ཡོ། དགེ་རྒན་སྔོན་མ་རྙིང་པ་རེད་ཡོ། མོ་དཔེ་ཡག་པོ་རེད། སློབ་གྲྭ་མཉམ་དུ་ཅིག་མ་འགྲིག་ཕྱིན་ནས་ཁོང་ཚོ་རྩེ་ཤོར་ནས་བཞག་ས། འོ་དེ་ཚང་མ་མོ་ལ་དགའ་བོ་དཔེ་ཡོད། ཚང་མ་མོ་ཡང་དཔེ་བཤད་དེ་ད། མོ་རེད་དགེ་རྒན་ཡག་པོ་དཔེ་ཡོད། ལེས་ད་དེ་མ་དམ། ཨ་ཡོ། ད་ང་ཚོ་འདྲེར་ད། Sadia, hallo sagen. ད་རིང་ང་ཚོ་མོ་ཊ་འདྲེ་རེད། ད་ང་ཚོ་ཁ་ལག་ཟ་བ་འདྲེ་རེད་ལེ། ཧེ་ལ་དུ་བེ། དོ་ད་ད། ཡ་ནི་འགྲོ་དེ་ཧན་པེ་གི་ཏའི་ཏའི་ཅི་ད་ང་ཚོ་ག་རེ་བྱེད་འདུག་ཡ་ད་ང་ཚོ་དེ་དེ། ཀི་ནོག་གི་དུམ་བུ་ཏིར་ལང་དེར་ས་ཉི་མ་ཉི་མ་ཉེ་པ་ལ་ནང་དེལ་དེ་འོར། ད་དེ་བ་ཅི་ཟ་ང་རེད་ས་མོ་ད། ཁ་ཆེ་བུ་མོ་དེ་དེ་འོར་ར་ད་མོ་ཁྲིད་ད། ནི་པེ་ཤ་ང་ཚོ་སྤྲད་ད་ཡ་མོ་ཟ་ག་ཁྲིད་མར་ད། ཡ་ད་ཟ་ང་འདིར་ད་ད་དེལ་འགྲོ། Ja. Dus het was al in de auto. Doe maar rustig. Is dat voor het YouTube? En als je een goede tip mag geven, als je er met Leon speelt, is Requiem. Want ik weet niet of je al Sneak Peeks gezien hebt. Perfect, ja. Oh, dankjewel. We zijn terug, we zijn terug monster in de vorige games teruggekomen. En het is wel mooi. Kan je dit? Richtig op de ཁ་ལག་ལས་འགོ་ཚུགས་ད། ཁོ་ར། Dat is veggie. Ah, gewoon met vlees, ja. Is dat een flatbrood? Ah, dit is vlees. Dat is interessant, vind ik. Ja, dankjewel. Niet. Kip mozzarella. Ja. ཞིམ་མདོག་འདྲ་ཟེར་འདུག་ཨ་ད་ziet er lekker uit, hè? Ja. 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 1 euro. Denk het wel, jawel. Ja? Ja, ik denk het wel. Boter, ja. Oké, want boter, je hebt dat nodig. Nee, ik heb nog... Je hebt geen boter. Ik heb mijn boter hierbij. Heb je nog extra boter? Nee. Heel. Zeg, smakelijk. Dankjewel. རེད་ཀྱི་ཟུང་གི་དོ་ཨེ་འདྲ་ཐོག་འདི་མཉམ་དུ་ཡོང་ནོ། Smakelijk. Ja, het is goed. Smakelijk is, hè? Smakelijk. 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 Dit is heel hard. Heel hard. Ja, maar dan gaat niet. Nee, nee, omgekeerd, omgekeerd. Nee, nee, nee. Ja, het is goed. ད་ང་ཚོ་བོད་པ་ར་ཤེར་བྱེད་ཟིན་འགྲོ་ཨིན་ཇི་ཤེར་ཅིག་མ་ད། ཁྱེད་པར་ཨིན་ཇི་ནི་ཛབ་ཏུ་རེད། Maar wat? En je mag mee ook proeven. འདི་སོ་སི་མ། ཨ་མ་སོ་སི་ཡག་པོ་རེད་བ་ཡོ། Het is curry, ketchup. Nee, dat is niet alleen ketchup, dat is iets anders. Maar Sorry, wel een goede keuze. Ja, ja. Ja, dat is anders, ja. Ja, heel lekker. Maar het is al wel niet meer, ja, je weet het, hè. Ja. ཁ་ཅིག་དང་ང་རྒྱག་ང་མོ་དང་ང་རྒྱག་དང་། ཡ་ད་སློབ་གྲྭ་ཚར་བྱས་ནི་ནང་ལ་སླེབས་ཡིན། པཱ་ལགས་མ་ནང་ལ་ཨ་ནི་པཱ་ལགས་ཡིན་བིན་ཌི་བཀྲུས་ནས་བཞག་དོ། ཨ་ནི་བིན་ཌི་བཀྲུས་ན་ཡང་མགྱོགས་སྐམ་འགྲོ་དོ། གཞན་པ་ཡང་བཟོས་ག་ལ་མོ་དེ་བཀྲུས་ན་ཡང་རློན་པ་བྱས་ཡང་ཕྱིས་བསྡད་འོ་དོ། སྙུན་སྙུན་ནས་བཟོས་ཡིན་ན་བཀྲུས་ནས་བཞག་བཞག་ན་དེ་བ་ལི་གོང་ཆུ་ཚང་མ་འགྲོ་གཙང་མ་བྱས་ད། ད་བིན་ཌི་ཅིག་བཟོས་ཡིན་ད་རིང་། པཱ་ལགས་བིན་ཌི་ཉོས་ཤིག་ད་བིན་ཌི་ཞིག་བིན་ཌི་བཟོས་ཡིན། པཱ་ལགས་འདི་གང་རྡོག་རྡོག་ཏུ་བླུགས་ལབ་འདུག་ར་བླུགས་ཡ་མེད། ཨ་ནི་བིན་ཌི་ཨེ་འདྲས་ཨེ་འདྲས་ཀྲབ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 ་འདི་བཏུམ་ཚར་ན་ཤིན་པ་དུས་རིང་པོ་ཡོད། ཀ་རི་ལ་བི་ཡུ་རིང་པོ་ཟས་ར་མ་ཀ་རི་ལ་ཞིམ་པོ་ཡོད། ཀ་རི་ལ་ཟ་ཉེ་པོ་ཁྲོ་ཆི། ཁ་ཚི་རྒྱ་སོང་འགྲོ་ཀ་རི་ལ་ཚང་མ་ནག་པོ་ཏིས་ཤི། རྙིང་པ་ཆགས་རྒྱུ་རེད་ལགས་ར་འོང་འགྲོ་རུ་ཡག་པོ་ར་མ། བིན་ཌི་དེ་ཡང་ག་དུས་ནས་གསོད་པ་འགྲོ་ཤི་ར་རེད། ནས་ད། བིན་ཌི་ཆ་ཚང་འགྲོ་གཏུབ་ཚར་ཚར། བིན་ཌི་ཀྲབ་ཀྲབ་ཀྲབ་གཏུབ་ཡིན་པ། འདི་གང་མགོ་དེ། མགོ་ཡིན་གྱི་དེ་མགོ་དེ་རོ་ཧང་དེ་དེ་ཡོད། བིན་ཌི་གཏུབ་ཚར་ད་ཙོང་ཀོ་ཞིག་གཏུབ་སྟེང་ཡོད་རེད། ད་དེ་ཚོས་བཅོས་རེད། ད་ཚང་མ་ཉོས་ཚར་སོང་། མེ་ཆུང་ཆུང་བཏང་། ཁ་བཅོས་རྒྱག་ཡོད་མ་རེད། ཡང་རླངས་པ་རྒྱག་དང་ལྕགས་ཀྱི་ཁ་བཅོས་མ་རྒྱག་ནི་ཤའོ། རྐུབ་ནས་ཚོས་ཚོས་དཀྲུག་དཀྲུག་བཏང་གི་བཏང་གི་བྱེད་རེད། དེ་ནི་ཨ་ཏྲ་ཟེར་ས་རེད། ད་བག་ལེབ་ཟེར་རེད། བག་ལེབ་དང་བིན་ཌི། ཡ། བིན་ཌི་ནི་བཟོས་ཚར་ཏེ། དེར་སྟོན་བཞིན་པ། ཨ་ནི་ཧ་ཡང་ད་འདི་ཚོ་ཚང་མ་ཤར་ཤར་བཀྲུས། ཨ་ནི་འདི་རེད་ཡན་ཅན་གཟིགས་གཟིགས་བྱེད་ད། པཱ་ལགས་ང་གཉིས་ཤིག་ཤིག་ཟ་བ་ཞིག་ཡིན། ཕ་ཡོད་ཅོ་ཅོ་རྒྱལ་མཚན་སླེབས་ས་ཅོ་རྒྱལ་མཚན་མ་ས་སྔ་བ་མ་ཞིག་ཚར་གྱི་ནི་མ་རེད་ག་ལ་འོ་ཐུག་ཟིན་རེད། ཡ་ད་ང་ཚོ་ཚང་མ་ཁ་ལག་ཟ་གི་ཡོད། དགོང་དག་ཁ་ལག་ཨ་འདི། ཨ་ནི་ཞིམ་ནི་འདུག་པ་ལ་བིན་ཌི། ཨ་མ་དང་ད་ཚང་བཀྲ་ཤིས། ཞིམ་ནི་འདུག་མི་བྱ་དེ། བཀྲ་ཤིས་ད་དེ་ར་ཇི་མ་ཡེ་གང་བཏུང་གི་ཤག་བག་ལེབ་སྔ་བ་ཟ་ཡོད་ལ་ཞེ་ན། ཡ་ཨ་ནི་ད་རེས་བརྙན་ཐུང་ད་ག་རང་འགྲོ་གི་རེད། ཨ་ནི་ཚང་མ་ལོ་ལ་རྗེས་ལ་མཇལ་ཡོང་། ཨ་ནི་བའི་ཞིག་ད་ཚང་མ། བཀྲ་ཤིས་བའི་ཞུ་མ་རེད། ཧེ་ལོ་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། དེ་རིང་གཞས་ཅིག་བཏང་ཡིན། རྒྱ་གར་གཞས། རྒྱ་གར་དཔེ་ཆ་རྙིང་པ་གཞས། ག་རེ་བྱས་ནས་ལབ་ན་ཁ་སང་ལཱསི་ཊའིམ་བི་ཌི་ཡོ་འདི་ནང་གཞས་ཤིག་བཏང་ཡིན་ར། རི་ཏུ་རི་བ་ག་ཅིག་ཨ་ནི་མི་འདི་འདྲས་བལྟས་ནས་ཀོ་མེན་ཊི་སྤྲད་ནས་ཡག་པོ་བཏང་གི་འདུག་ལབ་ཤག་ར། ཨ་ནི་ཨེ་འདྲས་ལབ་ན་ཡང་ཏོག་ཙམ་བཏང་གི་འགྲོ་གི་འདུག་ཨ་མི། ཁ་ལོ་འདི་སླེབས་འདུག་དེ་སེམས་ཤུགས་སླེབས་འདུག་ཨ་ནི་ང་རང་ངོ་ཤེས་པ་རྒྱ་གར་ལ་ངོ་ཤེས་པ་ལ་ང་རང་སྤུན་ཀྱག་ཨ་ཕ་གི་ཨ་ཅག་ངོ་ཤེས་པ་ཅིག་ལྟ་བཞིན་པའི་གི་ར་ཡག་པོ་བཏང་གི་འདུག་ཨ་ནི་རྒྱ་གར་གཞས་རྙིང་པ་དེ་འདྲ་བཏང་ད་ལབ་ཀྱི་འདུག་ག་ཅི་ལབ་ན་དེ་སི་མི་ལོ་རྒན་པ་ཚོའི་གཞས་རྙིང་པ་ཉིད་དེ་ཞིག་འདུག་མི་རི་ཏུ་རི་བ་དེང་སང་གཞས་འདུག་རོ། འོ་དེ་ཕྱིན་ནས་ཨ་ནི་དེ་རིང་རྒྱ་གར་རྙིང་པ་གི་དཔེ་ཆ་རྙིང་པ་གི་གཞས་ཁ་ཤས་ཤིག་བཏང་ཡས། རིང་པོ་མེད་པ་ཅིག་ཐུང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 ་ཏེས་ཏེས་མེ་ཤེབ་འགྲོ་ལའོ་རོ། ཨ་ནི་སྐོར་གསུམ་ག་ལ་བཏང་ཡས། སྐོར་གསུམ་ག་ལ་གཞས་གཞས་མང་པོ་ཅིག་རྒྱ་གར་གཞས་དཔེ་ཆ་རྙིང་པ་ཏེས་བེ་སིག་སྐོར་རྐྱང་རྐྱང་ག་འགྲོ་བར་ཤུགས་ཆེ་རོ། འདི་བཞིན་ཊྲའི་བྱས་འདི་རོ། ཞེ་དྲག་ང་རང་པི་རེག་སི་འདི་ཞེ་དྲག་མེད་ད། ཨོ་འདི་བཞིན་ཊྲའི་བྱས་རོ། ཨ་ནི་གཞས་འདི་ཨ་ཅག་ཐུང་ཐུང་མ་རང་བྱེད་དེ་ཡིན། ཨ་ནི་མི་མང་འདི་ལས་སྣང་བ་སྤྲོ་བའི་དང་སྙན་པོ་ཡོང་བའི་རེ་བ་ཡོད། ཡ་ལགས་སོ། ཐོག་མ་ལ་འགྲོ་གི་ད། གཅིག་གཉིས་གསུམ། ये चांद सा रोशन चेहरा, जुल्फों का रंग सुनहरा, ये झील सी नीली आंखें, कोई राज है इनमें गहरा। तारीफ करूं क्या उसकी, जिसने तुम्हें बनाया। आजकल तेरे मेरे प्यार के चर्चे हर जुबान पर, सबको मालूम है और सबको खबर हो गई। आजकल तेरे मेरे प्यार के चर्चे हर जुबान पर, सबको मालूम है और सबको खबर हो गई। चला जाता हूँ किसी की धुन में, धड़कते दिल के तराने लिए। है अपना दिल तो आवारा, न जाने किस पे आएगा। की डोर कोई खींचे तेरी ओर, ये जान। ལགས་སོ། འདི་ག་ཟེར་ན་ཡང་གཞས་སྙན་པོ་དང་སྤྲོ་པོ་ཡོད་པའི་རེ་བ་ཡོད། ཐུགས་རྗེ་གནང་།